ཁམས་བཟང་། ང་ནི་ཁྱེད་ཚོ་ཤང་ཅོག་བསྟན་འཛིན། དེ་རིང་ང་ཚོ་མདོ་དཔལ་ལས་དེ་བཞིན་སྐོར་ཅིག་བཤད་གི་ད། ངས་སྣ་ཁའི་རྒྱབ་ཁུལ་མ་སོང་ཨ། ང་ཆམ་པ་རྒྱབ་འདུག་ཨ། བོད་ཟླ་10པའི་ཚེས་15ལ་ལྷ་སའི་དཔལ་ལྷ་མོའི་དུས་ཆེན་རེད། དེ་ལ་དཔལ་ལྷའི་དུས་ཆེན་དང་དཔལ་ལྷའི་ཞལ་མཇལ། དཔལ་ལྷའི་རི་ཁྲོད་ཅེས་བཤད་སྲོལ་ཡོད་རེད། དུས་ཆེན་དེ་ཡང་བཤད་སྲོལ་མང་པོ་འདུག་བྱས་ཙང་ངས་དེ་རིང་བཤད་སྲོལ་ཁག་གསུམ་ཙམ་ཞིག་ལབ་ཀྱིན་ད། བཤད་སྲོལ་དང་པོ། གནའ་སྔ་མོ་དཔལ་ལྷ་མོ་ཡུམ་ཆེན་གཙུག་ལག་ཁང་གི་སྲུང་མ་དཔལ་ལྡན་དམག་ཟོར་རྒྱལ་མོ་ལ་ཡང་བུ་མོ་གསུམ་འཁྲུངས་པ་རེད་ད། ཁོ་ཚོ་ཆེན་པོ་ཆགས་པ་དང་བུ་མོ་རྒན་པ་དང་བུ་མོ་འབྲིང་ཡང་ཡུམ་ཆེན་ཁ་ལ་ཉན་གྱི་ཡོད་མ་རེད། ཡུམ་ཆེན་ཁ་ལ་མང་ཤོས་ཉན་མཁན་དང་ཞབས་ཕྱི་མང་ཤོས་ཞུ་མཁན་བུ་མོ་ཆུང་ཤོས་དེ་རེད། བུ་མོ་དེ་གས་ཀྱི་བྱེད་ལུགས་བྱེད་སྟངས་ལ་ཁོ་ཚོ་ཡུམ་དཔལ་ལྡན་དམག་ཟོར་རྒྱལ་མོས་ཁོ་ཚོ་སྨོན་ལམ་རེ་རེ་བརྒྱབ་རེད། བུ་མོ་རྒན་པ་དེ་ཕ་མའི་ཞབས་ཕྱི་བཅས་མ་ཞུས་ཙང་ཞེ་སྡང་རྗེས་མ་སྤྲང་པོ་ཞིག་དང་ཆགས་ཤོག་སྨོན་ལམ་བརྒྱབ་རེད། བྱས་ཙང་ད་ལྟ་གཙུག་ལག་ཁང་གི་ལྷོ་ངོས་ཕྱོགས་མ་སྐྱེས་ཨ་མའི་ཁ་སྤྲོད་ཀྱི་ལྡེབས་རིས་དེ་སྒང་ལ་ཡང་ལྷ་མོ་དེ་མཇལ་ཡ་ཡོད་རེད། བུ་མོ་འབྲིང་དེ་ཡུམ་ཆེན་ཁ་ལ་ཉན་གྱི་ཡོད་མ་རེད། བྱས་ཙང་ཡུམ་ཆེན་གྱིས་རང་མི་ཚེ་ཁོ་རང་ལ་ཡང་སྤུ་གུ་བུ་མ་རག་ཤོག་ད་ལྟའི་ངོས་ནས་བཤད་ན་ད་དགའ་རོགས་མ་རག་ཤོག་སྨོན་ལམ་བརྒྱབ་རེད། ད་གལ་སྲིད་རག་པའི་ཆ་བཞག་ན་ལ་ལོ་གཅིག་ལ་ཐེངས་མ་གཅིག་མ་ཞུ་ཐུག་ཡ་མེད་ཤོག་སྨོན་ལམ་བརྒྱབ་རེད། བྱས་ཙང་གྲིབ་ཀྱི་རྫོང་བཙན་དང་ལོ་གཅིག་ལ་ཐེངས་མ་གཅིག་ལ་ཐུག་ཡ་མེད་རྒྱུ་གི་ལྷ་མོ་དེ་དཔལ་ལྡན་དམག་ཟོར་རྒྱལ་མོ་གི་བུ་མོ་འབྲིང་དེ་རེད། བྱས་ཙང་བུ་མོ་ཆུང་ཤོས་དེ་ལ་ཁ་ལ་ཉན་པོ་བྱས་ཞབས་ཕྱི་ཡག་པོ་ཞུས་ཙང་ལ་རང་མི་ཚེ་གཅིག་པོར་མི་གིས་མཆོད་པ་ཕུལ་བ་དང་སྐྱིད་པོ་ཡོང་ཤོག་སྨོན་ལམ་བརྒྱབ་རེད། བྱས་ཙང་དཔལ་ལྷའི་དུས་ཆེན་སུ་འོ་འདུག་བྱས་ལྷ་མོ་དེའི་དུས་ཆེན་ཆགས་པ་རེད། ད་ཁ་ཤས་ཀྱིས་བུ་མོ་དེ་ག་གསུམ་ཀ་ལོ་ཡག་པོ་ཡོད་མ་རེད། ཕ་མའི་ཞབས་ཕྱི་ཞུ་གི་མ་རེད་ཟེར་སྲོལ་འདུག་ལ་ནི། མི་མང་ཆེ་གིས་བུ་མོ་གཉིས་ཡག་པོ་ཡོད་མ་རེད། བུ་མོ་གཅིག་ཡག་པོ་འདུག་གང་གས་ལབ་ཀྱི། བཤད་སྲོལ་གཉིས་པ། ད་ང་ཚོ་རྒན་གོག་ཁ་ཤས་ཀྱི་བཤད་སྲོལ་དང་བྱས་པ་ན་སྔོན་མ་ནང་ལ་ཡང་ལོ་16ཕྱིན་མཁན་གྱི་བུ་མོ་ཡོད་པའི་ཞོགས་ཀ་སྔ་མོ་ནས་ཡར་ལངས་བྱས་ཆང་ཕུད་དང་ཇ་ཕུད་ཁ་བཏགས་གཟབ་སྤྲོས་བཅས་སྤེལ་བྱས་དཔལ་ལྷ་མོ་བཟོ་ག་འགྲོ་གི་རེད། འདི་བཟོ་ཡག་རྒྱུ་མཚན་ག་རེ་ཟེར་ན་དེ་ནས་བཟུང་རང་མི་རྒན་པ་ཆགས་པ་རེད་ཟེར་གོ་ས། རྒྱ་ཡིག་ངོས་ནས་བཤད་ན་成人礼། ད་དེ་ཆ་བཞག་ན་ལོ་18ནས་མི་རྒན་པ་ཆགས་པ་རེད་ཟེར་གོ། ད་སྔོན་མ་ཆ་བཞག་ན་ལོ་16ནས་མི་རྒན་པ་ཡིན་ཟེར་སྲོལ་འདུག་ག། ཨ་ནི་དཔལ་ལྷ་མོ་བཟོས་ཚར་ན་རང་ནང་ལ་སླེབས་བྱས་རང་ཕ་མ་སྤུན་མཆེད་ཀྱིས་རང་ལ་ཡ་ད་དེ་རིང་ནས་བཟུང་རང་མི་རྒན་པ་རེད་ཟེར་ལབ་བྱས་ཨ་ནི་ཕྱག་རྟགས་སོགས་སྤྲད་དེ་རྔན་པ་སོགས་སྤྲད་བྱས་ཨ་ནི་ག་ལེ་ག་ལེ་བྱས་བྱས་དེ་མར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 ་བྱས་བྱས་ཨ་ནི་བུ་མོ་ལ་ཡ་རྔན་པ་སྤྲད་ཡག་གི་དུས་ཆེན་འོ་འདུག་སེ་དར་འགྱོ་ཤག། བཤད་སྲོལ་གསུམ་པ། སྔོན་མ་དཔལ་ལྡན་དམག་ཟོར་རྒྱལ་མོས་ཁོང་གི་བུ་མོ་གསུམ་ལ་སྨོན་ལམ་བརྒྱབ་པ་དེ་གའི་ཆ་ཚང་ལོ་གྲུབ་པ་རེད། ཉིན་མོ་དེའི་ཉིན་ཀ་དེ་གལ་སྲིད་རང་ལ་སྤུ་གུ་ཡོད་པའི་ཆ་བཞག་ན་སྤུ་གུ་དེ་ད་ཆུང་ཆུང་ཡིན་ན་འགྲིག་གི། ཆེན་པོ་ཡིན་ན་འགྲིག་གི། རྗེས་མ་ལས་ཀ་ཡིན་ན་འགྲིག་གི། སློབ་གྲྭ་ཡིན་ན་འགྲིག་གི། གང་ཅིའི་ཐོག་ལ་ཡ་ད་བར་ཆད་མ་ཡོང་ཤོག་ཟེར་སྨོན་ལམ་བརྒྱབ་ཡིན་ན་འགྲུབ་ཀྱི་ཡོད་ཟེར་བཤད་སྲོལ་འདུག། ད་ག་ན་ད་ལྟའི་སྤྱི་ཚོགས་ནས་ཆ་བཞག་ན་དཔལ་ལྷའི་དུས་ཆེན་ཟེར་ཡིན་པའི་ཞོགས་ཀ་བུ་མོ་ག་གས་དགའ་ཤོས་ཤག་གི་དུས་ཆེན་ཞིག་རེད། ནམ་རྒྱུན་ནས་མི་ལ་དངུལ་སློང་ན་ངོ་ཚ་ཅིག་ར། དེ་ཉིན་ཀ་དེ་ངོ་ཚ་སྐོར་ཅིག་མ་རེད། ད་ག་ནང་བཞིན་སྐུ་སྐྱེས་ཚོས་དངུལ་སློང་སྟངས་ཀྱི་ཐབས་ཤེས་ནི་འདྲ་མིན་སྣ་ཚོགས་སྐོར་ཡོད་རེད། དཔེར་ན་ཆ་བཞག་ན། དང་པོ། ཨུ་ཚུགས་མཐའ་སྐྱེལ། སྐུ་སྐྱེས་འདི་གྲས་ཁྲོམ་དང་མཆོད་མཇལ་འགྲོ་དུས་དུ་ད་ཁ་ཤས་གསུམ་བཞི་ལྔ་དྲུག་བདུན་ཙམ་རུག་རུག་བྱེད་བྱས་ད། ཅོག་དངུལ་འདི་དང་ཅོག་དངུལ་ཅིག་འདི་དང་དངུལ་ཅིག་འདི་དང་། ཁེ་ཤ་སྐོར་རྒྱབ་བྱས་རང་བློས་འཁོར་མ་རེད་དངུལ་མ་སྤྲད་ན། ད་འདི་འདྲ་བྱས་ན་དོ་སྙོམས་རྒྱོ་འདུག་ཨ། གཉིས་པ། དགའ་ཉེ་སྤུན་མཆེད། སྐུ་སྐྱེས་འདི་གྲས་ཀྱི་ཁ་པར་དང་འཕྲིན་ཕྲན་ནང་ལོགས་ནས་སོ་སོའི་འཁྲིས་ཀྱི་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་ལ་ཡ་ང་དུས་ཆེན་དང་དངུལ་སྤྲད་ད་སློང་གི་རེད་ད། དཔེར་ན་ཆ་བཞག་ན། ཝེ་བཀྲ་ཤིས་ཡིན་པས། དེ་རིང་ཡང་དཔལ་ལྷའི་དུས་ཆེན་ད་སོ་སོ་ཏག་གི་ཏག་གི་ཕྱིན་མི་འདུག། ཡང་མེད་ན། བློ་བཟང་། དཔལ་ལྷའི་དུས་ཆེན་ལ་གོ་མ་ཐོན་མ་ཐོན་ཤོག་མ་ཐོན་ཤོག། ང་ཡང་རང་ཤོག་ཆག་སྒུག་བསྡད་ན། བྱེད་སྟངས་འདི་ཚོ་ཡང་ལན་པོ་རེད་འདུག་ཨ། གསུམ་པ། ཁུ་སིམ་རེ་སྒུག། སྐུ་སྐྱེས་འདི་ཚོ་ཉིན་མོ་འདི་ཉིན་ཀ་ལ་དངུལ་སྒོར་རྐང་གཅིག་སློང་མ་ད་དེ་དོ། ད་ཁྱེད་ཚོ་ཚལ་སྒོར་ཞུ་གི་དེ་ཉིན་ཀ་ལ་དངུལ་མ་སློང་ནས་དངུལ་སྟེར་ད། བྱས་ཙང་སྐུ་སྐྱེས་འདི་གྲས་ཀྱིས་དངུལ་སྒོར་རྐང་གཅིག་སློང་མ་སུས་ང་དངུལ་ར་སྟེར་འགྲོ་ཡིན་ན་སུས་ང་འཕྲིན་ཕྲན་ནང་དངུལ་ར་བསྐུར་འགྲོ་ཡིན་ན་བསམ་བྱས་སྒུག་བསྡད་ད། བྱས་ཙང་དཔལ་ལྷའི་དུས་ཆེན་ལ་ཡ་སྤུ་གུ་ཕྲུ་གུས་བུ་མོ་དངུལ་སྟེར་ཡ་དེ་སྲོལ་རྒྱུན་གྱི་ལུགས་སྲོལ་ཆགས་ཚར་བ་རེད། དངུལ་སྟེར་བ་ཡིན་ན་ད་དགེ་བ་བར་ཆད་སེལ་འགྲོ་གི་ཡོད་ཟེར་སྲོལ་ཡོད་རེད། ད་རང་གི་དངུལ་སྟེར་ཡ་གི་ཁ་གྲངས་ཀྱི་མང་ཉུང་བལྟས་བྱས་རང་གི་སྐྱེད་ཤུགས་མཚོན་དགོས་རེད་ད། དཔེར་ན་དགའ་རོགས་གཅིག་ལ་ཆ་བཞག་ན། རང་གི་འཕྲིན་ཕྲན་ནང་སྒོར་མོ་5དང་མའོ་ཙེ་གཉིས་ཕིང་གཅིག་བསྐུར་ན། ང་རང་དགའ་པོ་ཡོད། ཟེར་གྱི་ཡོད་རེད། ད་སྒོར་མོ་52དང་མའོ་ཙེ་གཅིག་བསྐུར་ན། ང་རང་ལ་དགའ་པོ་ཡོད། ཟེར་གྱི་ཡོད་རེད་ད། ད་སྒོར་མོ་521བསྐུར་ན། ང་རང་ལ་དགའ་པོ་ཡོད། ད་སྒོར་མོ་5210བསྐུར་ན། ང་རང་ལ་དགའ་ཡིན་ཤི་འགྲོ་ཅིག་ཡིན། ག་ད་འདི་ཉིན་ཀ་དེ་སོ་སོའི་གྲོགས་པོ་ཡིན་ན་གྲོགས་མོ་ཡིན་ན་རེད། དགའ་རོགས་ཡིན་ན་རེད། ག་ད་དངུལ་དེ་སྟེར་བའི་གཞུག་གུ་ག་ད་སོ་སོའི་སེམས་པའི་ཁྱད་རེད་བྱས་ཙང་མ་སྟེར་མ་བྱེད་ལ། བྱས་ཙང་སྐུ་ཞབས་ཚོས་ཤོག་ཆག་ཐད་ལ་ཡ་ཟ་ཏི་མ་སྐྱོན་བྱས་ག་ཉེ་ཡིན་ད། ཨ་ནི་དེ་རིང་བཤད་མཚམས་ད་ག་བཞག་ཡིན།